རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་སློབ་དཔོན་ཆེན་མོ་དམུ་དགེ་བསམ་གཏན་ཚང་དང་བོད་ཀྱི་ཤེས་ཡོན་སྲིད་བྱུས་ཐད་ལ་བྱས་རྗེས་ཅན་རྒན་བཀྲ་ཤིས་ཚེ་རིང་ལགས་རྣམ་གཉིས་ཀྱི་སྐུ་ཚེ་མཛད་རྗེས་ཁག་ཅིག་ལ་བགྲོ་གླེང་བྱ་རྒྱུ་ཡིན། ང་ཚོའི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་ཨོ་སི་ཁྲེ་ལི་ཡའི་སིད་ནི་གྲོང་ཁྱེར་ནས་རྒན་བཀྲ་ཤིས་ཚེ་རིང་དམ་པ་དེ་ཉིད་ཀྱི་རྣམ་ཐར་བོད་ཡིག་ལ་བསྒྱུར་མཁན་ཆུང་ཚེ་རིང་ལགས་མཉམ་ཞུགས་གནང་གི་ཡོད། ཆུང་ཚེ་རིང་ལགས། ད་ཡ་བདུན་ཕྲག་སྔོན་མ་དེ་བོད་ཀྱི་ཤེས་ཡོན་གྱི་ཐོག་ལ་དཔེ་དེ་བྱས་རྗེས་ཆེན་པོ་བཞག་མཁན་རྒན་བཀྲ་ཤིས་ཚེ་རིང་ལགས་དགོངས་པ་རྫོགས་པའི་གནས་ཚུལ་དེ་འདྲ་ཐོན་སོང་། དེ་འདྲ་སོང་ཙང་ཁོ་རང་བོད་ཕྱི་ནང་གཉིས་ཀ་ག་ས་ག་ལ་ཅིག་རྗེས་དྲན་འདྲ་དེ་འདྲ་བྱེད་ཀྱི་འདུག་ཐོག་མ་དེ་ལ་རྒན་བཀྲ་ཤིས་ཚེ་རིང་ཁོ་རང་ཆུང་དུས་ཨ་ནི་ག་པར་འཁྲུངས་པ་རེད། དེ་ནས་ཅིག་ལོ་ཆུང་བའི་སྐབས་དེ་བསླབ་པ་སློབ་གཉེར་དེ་གཙོ་བོ་ག་རེ་གནང་ཡོད་རེད། ལགས། ད་ལྟ་བཀྲ་ཤིས་ཚེ་རིང་ལགས་འཁྲུངས་ས་དེ་ད་ལྟ་བོད་ཀྱི་དབུས་གཙང་གི་ས་ཆ་ནང་ནས་ད་ལྟ་གཙང་གུར་ལྕོག་ཟེར་གྱི་གྲོང་གསེབ་ཆུང་ཆུང་ཞིག་ནང་འཁྲུངས་པ་རེད། དེ་ནས་ཁོང་འཁྲུངས་ནས་ཆུང་ཆུང་སྒང་ལ་ད་ལྟ་དེ་སློབ་སྦྱོང་གོ་སྐབས་ཞེ་དྲག་ད་རག་ཡོད་མ་རེད། དགུང་ལོ་10་དེ་འདྲ་སླེབས་པའི་སྐབས་དུས་ཅིག་ལ། ད་ལྟ་བོད་ཀྱི་ད་ལྟ་མཆོད་སྤྲིན་གར་རོལ་པ་ཟེར། ད་ལྟ་གར་འཁྲབ་མཁན་གྱི་གར་ཕྲུག་པ་བསྡུ་ཡ་དེ་འདྲའི་ནང་ལ་དགུང་ལོ་10་ལ་སླེབས་པའི་སྐབས་ལ་གར་ཕྲུག་ཁོངས་ལ་ཡ་ད་ཁྲལ་ཆག་བསྐྱོན་ནས་ཚུད་པ་རེད། དེ་ནས་ཕྱིས་སུ་ད་སློབ་སྦྱོང་རག་ཡ་ཆེད་དུ་ཁོང་ཅིག་བྲོས་ཡ་བཟོ་འདྲ་དེ་འདྲའི་དཀའ་ངལ་མང་པོ་ཞིག་མྱངས་ནས། ཨ་ནི་དགེ་རྒན་ཟུར་དུ་བསྟེན་ནས་ད་དེ་ནས་བོད་ཡིག་ཀ་ཁ་འབྲི་ཀློག་ནས་བྱས་ནས་སྦྱངས་གནང་བ་རེད། ཨ་ནི་དེ་ནས་ད་ཡང་བསྐྱར་གར་ཕྲུག་ནང་ལ་ཡ་ཕར་ཕེབས། ཨ་ནི་ལྷ་ས་ནས་ངོ་ཤེས་དེ་འདྲའི་བརྒྱུད་ནས་ཨ་ནི་དགེ་རྒན་ཟུར་དུ་བསྟེན་ནས་བོད་ཀྱི་ད་ཡིག་གཟུགས། དེ་ནས་སུམ་རྟགས། ལེགས་བཤད། ནང་པའི་ཆོས། འོ་དེ་འདྲའི་སློབ་སྦྱོང་བྱས། སྲོལ་རྒྱུན་གྱི་སློབ་སྦྱོང་དེ་མང་ཆེ་ཤོས་ད་ག་རྒྱུན་ལྡན་གྱི་སློབ་གྲྭའི་ནང་མ་ཕྱིན་པ་ནས། སོ་སོ་རང་གིས་ཟུར་དུ་དགེ་རྒན་བསྟེན་ནས་སློབ་སྦྱོང་གནང་བ་ཞིག་རེད། ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་ད་ལྟ་རྒན་བཀྲ་ཤིས་ཚེ་རིང་ལགས་ཀྱི་རྣམ་ཐར་བོད་ཡིག་བསྒྱུར་བྱ་དེའི་ནང་ན། ཅིག་ཁོ་རང་བོད་གཞུང་དགའ་ལྡན་ཕོ་བྲང་གི་སྲི་ཞུ་བའི་ནང་ང་ཡང་ཞབས་ཞུ་བའི་དེ་འདྲ་མི་ཅིག་ཡིན་ས། ཁོ་རང་གིས་སྲི་ཞུ་དེ་ལོ་ག་ཚོད་ཞུས་པ་རེད། དེ་གོ་གནས་རག་མ་སོང་ན་ག་རེ་ག་རེ་ཅིག་ཁུར་ཡོད་རེད། ཁོང་འདི་རེད། ད་ག་རེ་ཟེར་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་གར་ཕྲུག་གར་ཕྲུག་ནང་གར་ཕྲུག་དེ་ཡ་འདི་སྤྱིར་བཏང་ལོ་10་ནས་དེ་ནས་17 18་བར་དུས་ཡུན་དེའི་རིང་ལ་མ་གཏོགས་གར་ཕྲུག་བྱེད་ཆོག་པ་མ། ད་ལོ་ཡ་མཐོ་བོ་ལོ་ཡིན་པ་གི་དུས་ད་ཅིག་གཟུགས་པོའི་མཉེན་ཆ་དང་ཨ་ནི་སྐད་དང་དེ་ཚོའི་ཐོག་ནས་གར་ཕྲུག་གི་ཚད་གཞི་རེད་དེ་འགྲིག་གི་མེད་ཙང་གར་ཕྲུག་ནས་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི་ཡོད་རེད་བ། དེ་འདྲས་ཐོན་དགོས་ཡོད་དུས་ཨ་ནི། ད་གིན་གོང་དུ་ཞུས་པ་ནང་བཞིན་ཁོང་གིས་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཡིག་རྩིས་འགྲོ་སྟངས་དེ་གའི་སློབ་སྦྱོང་གནང་། སློབ་སྦྱོང་གནང་ནས་ད་ལྟ་བོད་གཞུང་གི་ནང་ལ་འདི་ཡོད་རེད། རྩེ་ཕྱག་དང་ཤོད་ཕྱག་རྩེ་ཕྱག་མཛོད་དང་ཤོད་ཕྱག་མཛོད། འོ་འདི་འདྲ་ཡིན་དུས་འདི་རྩེ་ཕྱག་དེ་ལ་མིང་གཞན་པ་ལ་བླ་ཕྱག་ཟེར་གྱི་རེད། བླ་ཕྱག་ལས་ཁུངས། འོ་འདིའི་ནང་ལ་ཡ་ཁོ་རང་གིས་ཡིག་རྒྱུགས་ཕུལ་ནས་བླ་ཕྱག་ལས་ཁུངས་ཀྱི་ཇོ་ལགས་ཟེར་གྱི་རེད། ལས་བྱ་ཟེར་གྱི་རེད། གང་ལྟར་ལས་བྱ་བྱས། འདི་གི་ད་ལས་འགན་གཙོ་བོ་འདྲ་བོ་དེ་བླ་ཕྱག་ལས་ཁུངས་ཀྱི་ད་བོད་ཀྱི་ས་ཁུལ་གཞན་དག་ནས་ཅིག་ཁྲལ་བསྡུས་བཞག་པའི་གི་ཐོ་འགོད་ཡ། དེ་ག་ནང་བཞིན་བླ་ཕྱག་ལས་ཁུངས་ཀྱི་ལས་བྱེད་གཞན་དག་ཚོའི་གི་ཅིག་ལས་དོན་དང་འབྲེལ་བའི་གི་ཡིག་རིགས་ཉར་ཡ། སྙན་ཞུ་ཡར་གཏོང་མར་གཏོང་ལ་སོགས་པའི་གི་ད་ཁོང་གི་ལས་འགན་ད་བོད་གཞུང་ནང་ལ་ཡ་ཕྱག་ལས་གནང་པའི་སྒང་ལ་གཙོ་བོ་དེ་ག་རེ་ཟེར་དགོས་རེད། ལུས་པོ་ངལ་རྩོལ་གྱི་ལས་ཀ་དེ་འདྲ་མ་ཡིན་པ། ཡིག་བྲིས་ཞབས་ཞུ་བཟོ་འདྲ་ཅིག་ཁོ་རང་ད་ལྟ་ཡིག་ཚད་ཡག་པོ་ཆགས་ཡོད་ཙང་ཡིག་བྲིས་ཞབས་ཞུ་བཟོ་འདྲ་ཅིག་གནང་བ་རེད། དེ་འདྲ་བྱས་ནས་ལོ་འགའ་རེ་བསྡད་ནོ། ལགས་སོ། ཨ་ནི་ད་ག་ནང་བཞིན་ཅིག་ད་དུས་རབས་སྔོན་མའི་ལོ་རབས་30་པ་དང་40་པ་དེ་ནང་ཅིག་བོད་ཀྱི་ཅིག་ད་གཞུང་ཞབས་རྣམ་པ་ཚོས་ཕྲུ་གུ་དེ་ཚོ་རྒྱ་གར་སློབ་གྲྭ་བཏང་ཡ་དེ་འདྲ་བྱུང་ཡོད་པ་རེད། ད་མི་མང་དཀྱུས་མའི་ནང་ནས་ཅིག་དེ་འདྲ་བྱུང་ཡོད་མ་རེད། ཡིན་ན་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་རྒྱ་གར་སློབ་གཉེར་གནང་གི་དེ་འདྲ་རྦད་དེ་ཅིག་བསམ་བློ་དེ་འདྲ་འཁོར་འདུག་ག་ཁོ་རང་ཅིག་རྒྱ་གར་རྦད་དེ་སློབ་གཉེར་གནང་གི་ཕེབས་ཡ་གི་དེ་འདྲ་གི་བསམ་བློ་གི་རྒྱུ་རྐྱེན་དེ་ག་བ་ནས་བྱུང་བ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་ཁོང་ཆུང་ཆུང་སྒང་ནས་སློབ་སྦྱོང་ལ་ཡ་ཞེ་པོ་ཞིག་དོ་སྣང་ཡོད། དེ་འདྲ་དོ་སྣང་ཡོད་ཙང་ཅིག་སློབ་སྦྱོང་ཡོད་པའི་མི་དེ་འདྲ་དང་མཉམ་དུ་གྲོས་བསྡུར་རུ་བྱས་བསྡད་པའི་སྒང་ལ་ཨ་ནི་རྒྱ་གར་དང་འདུ་བ་ནས་ད་གིན་ཁྱེད་རང་གསུངས་ནང་བཞིན་དེ་སྐུ་དྲག་གི་སྲས་དེ་འདྲས་རྒྱ་གར་སློབ་སྦྱོང་གནང་ནས་ཨ་ནི་ལྷ་སར་ལོག་བསྡད་པ་དེ་འདྲ་དང་སྐད་ཆ་བྱུང་། དེ་ནི་རྒྱ་གར་ཟེར་མཁན་དེ་ལ་ཡ་ཅིག་ཡང་དབྱིན་ཇིའི་སྐད་ས་སློབ་སྦྱོང་བྱེད་ཡ་ཡོད་པ། ད་འདི་ཤེས་པ་ཡིན་ན་ཅིག་ཨ་ནི་དེང་དུས་འཛམ་བུ་གླིང་གི་འགྲོ་སྟངས་དང་དེ་འདྲ་མང་པོ་ཅིག་ཤེས་ཀྱི་ཡོད་པ་མཁྱེན་ཙང་ཨ་ནི་ཁོང་གིས་ད་ལྟ་གལ་ཆེན་པོ་རེད་ཤག་དགོངས་ནས་ཨ་ནི་གླ་ཆ་ལས་ཁུངས་ནས་དགོངས་པ་ཞུས་ནས། ད་དེའི་སློབ་ཡོན་ཟ་ཡག་ཆེད་དུ་ཚོང་བསྐྱོན། ཨ་ནི་ཚོང་གི་ག་སོ་རེད། དེ་ ཁེ་བཟང་འདི་གི་སློབ་ཡོན་བྱས་ནས་ཨ་ནི་ཁོང་རྒྱ་གར་ལ་ཡ་སོ་སོ་རང་གི་ད་སློབ་ཡོན་བཏང་ནས་སློབ་སྦྱོང་གནང་ག་ཕེབས་རེད། ད་ཕལ་ཆེར་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཅིག་ཞིང་པའི་སྤུ་གུ་ཅིག་གིས་སོ་སོས་ཚོང་བརྒྱབ་དེ་ཡོང་སྒོ་བསགས་ཨ་ནི་ཡོང་སྒོ་དེ་འཁྱེར་ནས་སློབ་སྦྱོང་བྱེད་ག་ཕྱིན་པ་ཕལ་ཆེར་དང་པོའི་བཟོ་འདྲ་ཆགས་ཡོད་རེད། ད་དེ་ནས་ཅིག་རྒྱ་གར་ཙམ་གཅིག་པོ་ཆ་ཚད་ཀྱི་མི་འདུག་ཅིག་རྒན་བཀྲ་ཤིས་ཚེ་རིང་ལགས་ཀྱི་རྣམ་ཐར་དེ་འདྲ་བལྟས་ཡོང་ན་ཅིག་རྒྱ་གར་ནས་སློབ་སྦྱོང་བྱས་པ་མ་ཟད་ཅིག་ད་བོད་པ་མང་པོ་ཅིག་ཨ་རི་སྐབས་དེ་དུས་ད་ཅིག་བསམ་བློ་འཁོར་གི་མེད་པ་ཡིན་ན་ཅིག་ཨ་རི་དུ་བ་རྦད་དེ་ཅིག་སློབ་སྦྱོང་གནང་ག་ཁོ་རང་ཕེབས་འདུག་ག་ཨ་རི་གི་གཙོ་བོ་ཅིག་སློབ་སྦྱོང་ག་རེ་གནང་ཡོད་རེད། ལགས་ད་ཨ་རི་ལ་ཡ་སློབ་སྦྱོང་གནང་དེ་གོང་ནས་ཁོང་གི་བསམ་པ་ལ་ད་དབྱིན་ཇི་སྐད་དེ་ཤེས་པས་ན་ཨ་ནི་ད་དེ་ནས་རང་བཞིན་གྱི་ད་འཛམ་བུ་གླིང་གི་ཤེས་བྱ་ཚང་མ་ཤེས་ཀྱི་ཡོད་རེད་དྲན་འདུག་ཨ་ནི་དེ་ནི་ད་དབྱིན་ཇི་དེ་སྐད་ཡིག་དབྱིན་ཇི་དངོས་སུ་སྦྱངས་པའི་སྒང་ད་དེ་སྐད་ཡིག་ཅིག་ཡིན་པ་བྱས་ད་དེའི་ནང་སློབ་ཚན་འདྲ་མི་འདྲ་སྦྱང་ཡ་ཡོད་པ་དེ་མཁྱེན་རྟོགས་བྱུང་། ཨ་ནི་དེ་ཁོ་རང་གི་ངོ་ཤེས་པ་ཞིག་བརྒྱུད་ནས་གསར་དུ་ངོ་ཤེས་པའི་མི་ཅིག་བརྒྱུད་ནས་ཨ་རི་ནས་ཡིན་པ་ཞིག་བརྒྱུད་ནས་ཨ་ནི་ཨ་རི་ལ་ཡ་སློབ་སྦྱོང་ལ་ཕེབས་པ་རེད། ཨ་རི་ལ་ཡ་གཙོ་བོ་སྦྱངས་གནང་ཡ་དེ་ཁོང་གི་སྲིད་དོན་གྱི་ཚན་རིག་ཨ་ནི་ལོ་རྒྱུས། ཨ་ནི་ད་ག་ནང་བཞིན་ད་ལྟ་ནི་སྤྱི་ཚོགས་ཚན་རིག་ད་དབྱིན་ཇིའི་སྐད་ཡིག་ད་གཙོ་བོ་དེ་ཚོའི་ཕྱོགས་དེ་སྦྱངས་གནང་ཡོད་རེད། ད་ཡིན་ན་བོད་པ་མང་པོ་ཅིག་དུས་རབས་20པའི་ནང་ཡིན་ན་རེད། དུས་རབས་21པའི་ཡིན་ན་རེད། ཅིག་ཨ་རི་ཡ་ཡོང་ཡ་དེ་ཧ་ལས་པའི་ད་དངོས་ཤུགས་བརྒྱུད་གསུམ་གྱི་རྦད་དེ་ཨ་རི་ཡ་མ་ཐར་བའི་དཀའ་ངལ་དེ་རེད། ཡིན་ན་རྒན་བཀྲ་ཤིས་ཚེ་རིང་ལགས་ཅིག་ཨ་རི་ཡ་ཐར་བ་མ་ཟད་ཨ་རི་ནས་སློབ་སྦྱོང་བྱས་ཚར་བའི་རྗེས་ལ་བོད་ལ་ཕར་ཅིག་ཁུ་པ་དེ་འདྲ་བརྒྱུད་བྱས་རྦད་དེ་ཕར་ལོག་འདུག་ག་ཁོ་རང་ག་རེ་བྱས་ནས་ལོག་པ་ཡིན་ཟེར་ཁོ་རང་གི་རྣམ་ཐར་དེའི་ནང་ག་རེ་གསུང་གི་འདུག་ད་འདི་འདི་རེད། དང་པོ་དེ་ཨ་རི་ལ་སློབ་སྦྱོང་ལ་མ་ཕྱིན་གོང་ལ་ཁོང་རྒྱལ་བ་རིན་པོ་ཆེ་གི་ཟུར་མཇལ་ཞིག་རག་གི་རེད། ཨ་ནི་འདི་ཟུར་མཇལ་དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ཁོང་དོན་ཚན་གསུམ་བཀའ་གནང་གི་འདུག་དང་པོ་དེ་ཁྱེད་རང་ཨ་རི་ལ་ཕར་ཕྱིན་ནས་གང་ལྟར་ས་ཆ་ག་པར་སླེབས་པ་ནས་བོད་པ་ཡག་པོ་བྱེད། གཉིས་པ་དེ་སློབ་སྦྱོང་ཧུར་ཐག་བྱས་ནས་བྱེད། གསུམ་པ་དེ་ཨ་ནི་སོ་སོས་ག་རེ་ཤེས་པའི་གི་སློབ་སྦྱོང་དེ་ཡོན་ཏན་དེ་མི་མང་ལ་ཕན་ཐོགས་པའི་བོད་མི་མང་ལ་ཕན་ཐོགས་པའི་ལས་ཀ་བྱེད་ཡ་ཟེར་ནས་ད་བཀའ་སློབ་དོན་ཚན་གསུམ་གནང་བ་རེད། དེ་ནས་ཁོང་ཨ་རི་ལ་ཡ་བཞུགས་པའི་སྐབས་ལ་ཡ་ད་བོད་ནང་ལ་ཡ་དཀའ་ངལ་ཡོད་པ་ཨ་ནི་བོད་པའི་མ་འོངས་པའི་མདུན་ལམ་ཐོག་ལ་ཡ་ཁོ་རང་སེམས་ཁྲལ་ཡོད་རེད། ཕྱོགས་གཅིག་ནས། ཕྱོགས་གཞན་དག་ཅིག་ནས་ཁོ་རང་ཡང་ཆུང་ཆུང་སྐབས་ལ་ཡ་བོད་ཀྱི་སྤྱི་ཚོགས་རྙིང་པའི་ནང་ལ་ཡ་ཅིག་སྡུག་པོ་ཞེ་དྲག་མྱངས་ནས་དེའི་གི་བག་ཆགས་ཡོད་རེད། དེ་འདྲ་ཡོད་དུས་ཁོ་རང་བསམ་པ་ལ་ད་བོད་པའི་སྤྱི་ཚོགས་འདི་བོད་པའི་མི་རིགས་འདི་ཡར་རྒྱས་འགྲོ་དགོས་ཡིན་ན་འཛམ་བུ་གླིང་དང་དཔུང་པ་མཉམ་གཤིབ་ཅིག་འགྲོ་དགོས་ཡིན་ན་ཡིན་གཅིག་མིན་གཅིག་ད་བོད་ཀྱི་སྤྱི་ཚོགས་འདི་ལ་ཡ་འགྱུར་བ་གཏང་དགོས་ཀྱི་འདུག་ལེགས་བཅོས་བྱེད་དགོས་ཀྱི་འདུག་འགྲོ་སྟངས་ཁོ་རང་ལ་ཡ་འགྱུར་བ་སྤྱི་ཚོགས་འགྲོ་སྟངས་ཁོ་རང་ལ་འགྱུར་བ་ཆེན་པོ་གཏང་དགོས་ཀྱི་འདུག་དེ་འགྱུར་བ་བཏང་པ་ལ་ཁོ་རང་བཙན་བྱོལ་ནང་ལ་བསྡད་ནས་ཨ་ནི་ཅིག་བོད་རང་བཙན་འཐབ་རྩོད་སོགས་བྱེད་ཀྱི་ཡིན་ན་ད་དེའི་འཐབ་རྩོད་ནང་འཛུལ་ཡ་ལས་སླ་པོ་རེད་ཤག་ཡིན་ནའི་འདི་ཨ་ནི་བོད་ནང་ལ་ཡ་ཐད་ཀར་ཞེ་དྲག་ཕན་ས་མ་རེད། ད་བོད་མི་མང་ལ་ཕན་པ་བྱུང་ན་བོད་ནང་ལ་འགྲོ་དགོས་ཀྱི་འདུག་བོད་ནང་གི་སྤྱི་ཚོགས་དེ་ལ་འགྱུར་བ་བཏང་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་དེ་ཡིན་དུས་ད་ཁོ་རང་ངོས་ནས་ད་ལྟའི་དུས་ཚོད་དེ་ལ་ཡ་ང་ཚོའི་མི་རིགས་འདི་གི་གལ་ཆེ་ཤོས་དེ་ད་སོ་སོས་བློས་གཏོང་བྱས་ནས་རྒྱ་མི་སླེབས་པ་དེ་གོ་སྐབས་ཅིག་ལ་བརྩིས་ནས་གོ་སྐབས་འདི་ཟིན་ནས་བོད་ནང་ལ་ཡ་ཨ་ནི་འགྱུར་བ་བཏང་ཡ་བོད་ནང་ལ་ཡ་ཡར་རྒྱས་བཏང་ཡ་ལ་ཤུགས་རྒྱག་དགོས་འདུག་ད་ཁོ་རང་བསམ་ཚུལ་དེ་འདྲའི་རུ་ཅིག་འཁྱེར་ནས་ཨ་ནི་བོད་ལ་ལོག་ཐེབས་པ་རེད། ལགས་སོ། ད་ཡིན་ན་ཁོ་རང་བོད་ལ་ལོག་པའི་སྐབས་དེ་ད་སྐབས་དེ་དུས་དུས་ཚོད་དེ་ཡིན་ན་ཡག་པོ་མ་རེད། ཅིག་རིག་གནས་གསར་བརྗེ་གི་གཡས་གཡོན་དུ་བ་ཅིག་ཡིན་ས་རེད། ཁོ་རང་བོད་ལ་ལོག་ཚར་བ་ད་ལོ་7ལ་བཙོན་ཁང་བཅུག་ཤག་ཁོ་རང་ཅིག་རྣམ་ཐར་འདྲ་དེ་འདྲ་གི་ནང་ཨ་རི་ནས་མ་བསྡད་པ་བྱས་ནས་བོད་ལ་ལོག་པ་དེ་ཅིག་འགྱོད་པ་སྐྱེས་པ་བཟོ་འདྲ་དེ་འདྲ་གསུངས་འདུག་གས། འགྱོད་པ་སྐྱེས་པ་དེ་འདྲ་གསུངས་ཡོད་མ་རེད། སྤྱིར་བཏང་ཁོ་རང་གི་ད་ལྟ་མི་གཤིས་ཀ་ར་བ་འདི་ཅིག་ག་རེ་ཟེར་དགོས་རེད། ཀླད་པ་མཁྲེགས་པོ་ཟེར་དགོས་རེད་བ། ད་ང་རང་ཚོ་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་གཤིས་ཀ་དེ་ཞེ་དྲག་གྱོང་པོ་རེད། ཨ་ནི་སོ་སོས་ཅིག་ལྟ་བ་བཅངས། ཨ་ནི་ལྟ་བ་དེ་ཆེད་དུ་བློས་གཏོང་བྱས་བྱ་སྤྱོད་སྤེལ། ཨ་ནི་ད་དེ་ཡག་པོ་བྱུང་ནས་སྡུག་ཅག་བྱུང་ནས་ད་དེ་ནོར་སོང་ད་དེ་འགྲིག་སོང་ཟེར་ནས་ཅིག་ཞུ་བཅུག་ཅིག་ག་རེ་ཟེར་དགོས་རེད། ངོས་ལེན་བྱེད་ཡག་གི་གཤིས་ཀའི་བཟོ་འདྲ་དེ་ཞེ་དྲག་ཡོད་མ་རེད། འདི་ཁོ་རང་ལོ་རྒྱུས་དེ་ནི་ལོ་རྒྱུས་ནང་ལས་ཅིག་1963 64 ལོ་ལ་ཡ་ཨ་ནི་བོད་ལ་ཡ་ལོག་ཡ་ཐབས་ཤེས་བྱས། དེ་ནི་རྒྱ་ནག་གི་དེ་གའི་ག་རེ་ཟེར་དགོས་རེད། རྒྱ་ནག་ལ་བཀག་དེ་ནས་ཨ་ནི་བཙོན་ཁང་ལ་བཅུག་སྡུག་པོ་མང་པོ་མྱངས། དེ་འདྲ་བྱས་པ་དེ་ལས་ཡིན་ནའི་ད་འདི་ངའི་གི་འགྲོ་སྟངས་ནོར་སོང་དེ་འདྲ་ལོ་རྒྱུས་ནང་ལ་ཡ་ཁོ་རང་གི་ཅིག་ཁས་ལེན་པ་དེ་འདྲ་མི་འདུག་ད་འོ་ན་ཅིག་1979གི་གཞུག་80གྲངས་འགོ་སྟོད་དུ་ཨ་ནི་རྒྱ་ནག་རྒྱལ་ཡོངས་སྲིད་ཇུས་གུ་ཡངས་བྱུང་བ་ད་ཅིག་ད་བོད་ཀྱི་ས་གནས་ཁག་གུ་ཡངས་ཏོག་ཙམ་ཅིག་ཤར་ར་རེད། ཅིག་ད་སྲིད་ཇུས་གུ་ཡངས་བཏང་ཚར་བའི་རྗེས་ལ་ཁོ་རང་གི་ཅིག་ཕྱག་ལས་གཙོ་བོ་དང་ཅིག་ཨང་དང་པོ་ཁོ་རང་གི་འབད་བརྩོན་བྱེད་ས་དེ་ག་བ་གནང་འདུག་ ད་འདི་ནི་ཁོང་བཙོན་ཁང་ནས་མར་ཐོན་ནས་དུས་ཡུན་གང་ལ་གང་འཚམ་ཞིག་རིང་ལ་ཡ་གཞན་གྱི་ལྟ་སྐུལ་འོག་ལ་བཞག་ནས་དཀའ་ངལ་ཞེ་དྲག་འཕྲད་ཡོད་པ་རེད། འདི་ནི་ཁོ་རང་རང་གིས་དངོས་སུ་རྦད་དེ་རྒྱ་ནག་པེ་ཅིང་བར་ལ་ཡར་ལྐོག་ལ་བྲོས་ནས་ཨ་ནི་སོ་སོའི་གནས་ཚུལ་ཞུ་གཏུག་བྱས། ད་སོ་སོ་དེ་དུས་སྐབས་དེ་དུས་དཀར་འདོན་ཟེར་གི་ད་སོ་སོ་ཉེས་པ་མེད་པ་དེ་ཁུངས་སྐྱེལ་བྱས་ནས་དང་པོ་དེ་ཁུངས་སྐྱེལ་བྱས་ཚར། དེ་ཁུངས་སྐྱེལ་བྱེད་ཐུབ་དུས་ཁོང་བོད་ལ་ལོག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་1981་དེ་འདྲ་ཅིག་ལ་ཡ་ད་ལྷ་ས་ལ་ཡ་གཏན་དུ་ཕར་དེ་ག་ལོག་ཐུབ་ཡོད་རེད། དེ་ནི་ད་ཁོང་གིས་དེ་དུས་ལས་ཀ་གཙོ་བོ་དེ་ཁོང་གིས་ད་བོད་པའི་མི་དེ་གས་དེང་དུས་ཀྱི་ཤེས་ཡོན་ཨ་ནི་དེང་དུས་རྒྱལ་སྤྱིའི་འགྲོ་སྟངས་ནང་ལ་ཡ་འགྲོ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་དབྱིན་ཇིའི་སྐད་ཡིག་དེ་ལ་ཡ་དོ་སྣང་བྱེད་དགོས་ཀྱི་འདུག་དབྱིན་ཇིའི་སྐད་ཡིག་དེ་ཤེས་དགོས་ཀྱི་འདུག་ཨ་ནི་ད་ལྟ་ཕར་ལ་ཡ་ཅིག་བོད་སྐད་ཡིག་ནང་ལ་ཡ་དབྱིན་ཇི་དང་བོད་ཡིག་བར་ལ་ཡ་ཚིག་མཛོད་ཚད་ལྡན་དེ་འདྲ་མི་འདུག་དགོངས་ནས་ཨ་ནི་ཁོང་གིས་འཆར་གཞི་ཕུལ་ནས་ད་ལྟ་དེ་དབྱིན་བོད་རྒྱ་གསུམ་ཤན་སྦྱར་གྱི་ཚིག་མཛོད་དེ་རྩོམ་སྒྲིག་གནང་ཡག་འགོ་བཙུགས་ཀྱི་རེད། ད་དང་པོ་ལས་ཀ་ད་གཙོ་བོ་དང་པོ་ད་གཞི་དམིགས་ཡུལ་ཆུང་ཆུང་རེད། དེ་ནས་ད་དེ་རྒྱ་ཆེ་རུ་ཆེ་རུ་བཏང་ནས་ཨ་ནི་དེ་ཚིག་མཛོད་རྩོམ་སྒྲིག་གནང་བར་ཚིག་མཛོད་རྩོམ་སྒྲིག་དེ་ལས་ག་སོ་རེད། ཆ་རྐྱེན་སྐྱོ་བོ་ཞེ་པོ་ཞིག་སྐབས་དེ་དུས་ད་ཅིག་རྐང་འཁོར་བཙལ་བྱས་ཞུ་ཡག་གི་ད་དེང་སང་ཡིན་ན་ད་རླངས་འཁོར་དང་དེ་འདྲ་མང་པོ་ཅིག་ཡོད་པ། སྐབས་དེ་དུས་རྐང་འཁོར་བཙལ་བྱས་ཞོན་ཡག་གི་ཆ་རྐྱེན་ཡོད་མ་རེད། ད་ག་ནང་བཞིན་རོགས་པ་ཞེ་དྲག་མེད་པ་དེ་འདྲའི་དཀའ་ངལ་འོག་ལ་ཁོ་རང་རང་གིས་རྦད་དེ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ད་དབྱིན་བོད་རྒྱ་གསུམ་ཤན་སྦྱར་གྱི་ཚིག་མཛོད་དེ་ཡི་རྩོམ་སྒྲིག་གི་ཕྱག་ལས་གནང་བ་ད་དང་པོ་གཙོ་བོ་ཤུགས་རྒྱག་ས་དེ་རེད། ད་དེ་ནས་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་ཅིག་ཚིག་མཛོད་རྦད་དེ་འདི་ཚོ་རྩོམ་སྒྲིག་གནང་བ་ད་དེ་ཞོར་ལ་ཅིག་ལྷ་ས་དུ་བ་ཡང་དགོང་མོའི་དབྱིན་ཡིག་གི་འཛིན་གྲྭ་དེ་འདྲ་ཚོགས་ཡས་ཅིག་ན་གཞོན་ཤེས་ཡོན་ཅན་མང་པོ་ཅིག་སྐྱེད་སྲིང་དེ་འདྲ་གནང་ཡོད་ས་རེད། ད་ཁྱེད་རང་གི་འདུག་སེ་ད་ལྟ་ཡ་རྦད་དེ་ཁོ་རང་གི་དཀའ་ལས་བརྒྱབ་པ་དེ་ཕྱོགས་བསྡོམས་འདྲ་ཅིག་བྱས་ཡོང་པ་ཡིན་ན་ཅིག་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་རྩོམ་སྒྲིག་གནང་བའི་ཅིག་སྐད་རིགས་གསུམ་གྱི་ཚིག་མཛོད་དང་ད་ག་ནང་བཞིན་ཅིག་ལྷ་སའི་ཁུལ་དུ་བ་དགོང་མོའི་དབྱིན་ཡིག་གི་འཛིན་གྲྭ་ཚུགས་པ་དེ་ཚོ་ཅིག་ད་དེ་ཚོ་ཅིག་ཕན་རླབས་ག་འདྲ་འདྲ་ཅིག་བྱུང་ཤག་དེ་གི་རྦད་དེ་ཅིག་མི་ག་ཚོད་ཙམ་སྐྱེད་སྲིང་བྱེད་ཐུབ་ཡོད་ན། ཨོ་འདི་ངས་གྲངས་ཀ་འདྲ་བོ་ད་ཞུ་ཡ་མེད། ད་88 89་དེ་ལ་ཡ་ད་ལྟ་ཚིག་མཛོད་ད་ལྟ་གོང་དུ་ཞུས་པའི་ཚིག་མཛོད་ཐོན་པ་རེད། ད་དེ་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་དབྱིན་ཇི་བོད་ཡིག་རྒྱ་ཡིག་གསུམ་ཡོད་པའི་ཚིག་མཛོད་དང་པོ་རེད། ཨ་ནི་ད་སྐབས་དེ་དུས་གོ་སྐབས་ག་རེ་ཡོད་རེད་ཟེར་ན་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཡ་སྐད་སྒྱུར་དགོས་ཀྱི་ཡོད་ཙང་བཀྲ་ཤིས་ཚེ་རིང་ལགས་ཀྱིས་ལྷ་སའི་ནང་ལ་མཚན་མོའི་གི་དབྱིན་ཇིའི་སློབ་གྲྭ་བཙུགས་ནས་དབྱིན་སྐད་སྦྱང་ཡག་དེ་སྐྱེད་སྲིང་གནང་བ་རེད། ད་འདི་1991་གཡས་གཡོན་དུ་བ་སླེབས་པའི་སྐབས་དུ་ད་དེ་བཀྲ་ཤིས་ཚེ་རིང་ལགས་ཀྱི་ད་དབྱིན་ཇིའི་དབྱིན་སྐད་ཀྱི་སློབ་གྲྭ་དེ་མི་འདུག་ཡིན་ནའི་ད་དེའི་རྗེས་ལ་ཡ་བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་འགོ་བཙུགས་པ་ལ་བརྟེན་ནས་དབྱིན་ཇིའི་སློབ་གྲྭ་ད་ལྷ་སའི་ནང་ལ་ཡ་མང་པོ་བྱུང་བ་རེད། ཨ་ནི་གཞི་རྒྱ་ཆེན་པོ་དེ་འདྲའི་ཆགས་ཡོད་རེད། དེ་ཡིན་དུས་ང་རང་ལྟ་བུ་ཡིན་ན་འདིའི་ཐོག་ལ་ཡ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཅིག་ག་སོ་རེད་བཙུགས་པའི་སློབ་གྲྭ་འདིའི་ནང་ནས་སློབ་ཕྲུག་ད་ཁྱོན་བསྡོམས་ག་ཚོད་ཐོན་མིན་ངས་ཤེས་ཀྱི་མེད། དེ་ལས་གང་ལྟར་འདི་འགོ་བཙུགས་པ་འདི་གི་ཤུགས་རྐྱེན་ཆེན་པོ་རེད། དེའི་རྗེས་སུ་དབྱིན་ཇིའི་སློབ་གྲྭ་བཙུགས་པ་དེ་ཚོ་ཡ་ད་ཁོང་གིས་དང་པོ་ཕམ་བཀོད་པ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་པ། རེད། ད་ཅིག་མི་གཅིག་གི་རྦད་དེ་མི་ཚེ་ནང་ཅིག་ད་ལས་ཀ་ཅིག་བྱས་པ་ཡིན་ན་མང་པོ་ཅིག་བྱེད་ཐུབ་ཀྱི་འདུག་བ། ད་རྒན་བཀྲ་ཤིས་ཚེ་རིང་ལགས་ཆ་བཞག་པ་ཡིན་ན་ཅིག་སྐད་ཡིག་གསུམ་གྱི་ཚིག་མཛོད་རྦད་དེ་རྩོམ་སྒྲིག་བྱེད་ཡ་དང་དེ་ནས་ཅིག་དགོང་མོའི་དབྱིན་ཇི་གི་འཛིན་གྲྭ་ཚུགས་ཡ་དེ་གཅིག་པོ་ཁོ་རང་རྦད་དེ་འདོད་པ་ཁེངས་མི་འདུག་ག་ཁོ་རང་གི་ཕ་ཡུལ་གྱི་དུ་བ་ཅིག་སྒེར་གྱི་ཁོ་རང་གི་འགྲོ་སོང་བཏང་བྱས་སློབ་གྲྭ་ད་ཧ་ལམ་30་ལྷག་བཙུགས་ཡོད་ས་རེད་བ། ད་དེ་ཚོ་ཅིག་ད་ལྟ་བར་དུ་ཅིག་འཛིན་གྲྭ་ག་ཚོད་ཙམ་ཕར་སྐྱེད་སྲིང་བྱེད་ཐུབ་ཡོད་ན། ད་ད་ལྟ་སློབ་གྲྭ་དེ་ཚོ་ཡོད་ན་མེད་ན་ཅིག་སློབ་གྲྭ་དེ་གི་བཙུགས་པ་དེ་གི་ཁོ་རང་གི་ཕ་ཡུལ་བ་རྦད་དེ་ཅིག་ཤེས་ཡོན་སློབ་གསོའི་ཐོག་བ་རྦད་དེ་ཅིག་གྲུབ་འབྲས་ག་ཚོད་ཙམ་ཅིག་ཐོན་ཡོད་རེད། ད་འདི་རེད། དེ་ནས་ཁོང་དབྱིན་ཇིའི་སློབ་གྲྭ་དེ་ད་ལྟ་མཚན་མོའི་དབྱིན་ཇིའི་སློབ་གྲྭ་བཙུགས་ནས་ད་འདི་ནས་སློབ་ཕྲུག་ཚོས་སློབ་སྦྱོང་ཡག་པོ་ཡོད་བྱེད་ཡག་དང་སློབ་སྦྱོང་ལ་ཅིག་དོ་ནན་པོ་བྱེད་ཡག་ཆེད་དུ་སློབ་གྲྭ་དེ་རིན་མེད་མིན་པ་བྱས་ནས་ཁོང་གིས་སློབ་ཡོན་ལེན་གྱི་འདུག་དེ་ནས་སློབ་ཡོན་ལེན་ནས་ལོ་གཅིག་ལྷག་ལས་ཀ་བྱས་ནས་ཁོ་རང་ལ་ཁེ་བཟང་རྒྱ་གར་རྒྱ་མ་རེད་རྒྱ་ནག་གི་སྒོར་མོ་ཁྲི་1་ལྷག་ད་སྐབས་དེ་དུས་ཁྲི་1་ལྷག་ཟེར་བའི་སྐབས་ལ་འདི་དངུལ་འབོར་ཆེན་པོ་རེད་བ། དེ་ཡིན་དུས་ཨ་ནི་ཁོང་གིས་ད་དངུལ་འབོར་དེ་ཁྱེར་ད་ཁོ་རང་མི་ཚེའི་ནང་ལ་ཡ་སྐྱིད་པོ་བཏང་ཡ་བཟོ་རོགས་ད་དེ་འདྲས་ཀྱི་མ་བྱུང་དུས་སྐྱེ་དམན་དང་མཉམ་དུ་ཅིག་སྐྱིད་པོ་སྐྱིད་པོ་རེ་བཏང་ག་ས་ཆ་གཞན་དག་ལ་འགྲོ་གི་མེད་འགྲོ། དེ་མིན་མི་སོ་སོ་དགོས་མཁོ་ཡོད་པའི་གི་ཅ་ལག་ཅིག་སྒྲ་སྡུད་སྒྲ་ཕབ་འཕྲུལ་འཁོར་དེ་འདྲ་ཞིག་ཉོ་གི་མེད་འགྲོ་བསམ་དེ་འདྲའི་བསམ་ཚུལ་རེ་ཞུས་བསྡད་པའི་སྒང་ཁོ་རང་གི་ཕ་ཡུལ་ལ་ཡ་གུར་ལྕོག་ལ་ཡ་གཉེན་འཕྲད་གྲུབ་པའི་སྐབས་ལ་ཡ་གུར་ལྕོག་ལ་ཡ་ད་ཁོ་རང་ཆུང་ཆུང་སྐབས་ལ་སྔོན་མ་ད་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་ སློབ་སྦྱོང་གོ་སྐབས་རག་གི་མེད་པ་ནང་བཞིན་ཁོ་རང་གི་ཚ་བོ་ཚ་མོ་དེ་ཚོ་ཡང་སློབ་གྲྭ་ཁྱོན་ནས་མེད་ནས་མུ་མཐུད་ཡིག་རྨོངས་བྱས་ནས་བསྡད་ཡོད་པ་གཟིགས་ནས་ཨ་ནི་ཁོ་རང་གི་ད་ལྟ་པེ་ཤག་དེ་དངུལ་དེ་འགྲོ་སོང་བཏང་ནས་ད་གུར་ཤོག་ལ་སློབ་གྲྭ་བཙུགས་ཡག་འགོ་བཙུགས་པ་རེད། ད་དེ་ནས་བྱས་ད་ལྟ་བར་ལ་ཡ་སློབ་གྲྭ་ཁྱོན་བསྡོམས་ད་ངའི་ལག་པར་རག་པ་བྱས་ན་སློབ་གྲྭ་70ཟིན་མ་ཟིན་ཅིག་གི་མིང་ཐོ་རག་གི་འདུག་དེ་འདྲ་བཙུགས་ཡོད་རེད། སློབ་གྲྭ་དེ་ཚོ་རིགས་གཅིག་ནི་དེ་རེད། སློབ་ཆུང་རང་རེད་དེ། དམའ་རིམ་སློབ་ཆུང་ཟེར་གྱི་རེད་པ། འཛིན་གྲྭ་ལྔ་པ་དྲུག་པ་བར་ལ་ཡོད་པ་དེ་འདྲ། རིགས་གཅིག་ད་ལྟ་འབྲིང་རིམ་སློབ་གྲྭ་རེད། འཛིན་གྲྭ་10པ་ཙམ་བར་ལ་ཡོད་པ་དེ་འདྲ་རེད། རིགས་གཅིག་ད་ལྟ་ལག་ཤེས་སྦྱོང་བརྡར་གྱི་སློབ་གྲྭ་དེ་འདྲ་རེད། དེ་འདྲ་བྱས་དུས་སློབ་གྲྭ་ཡི་གཞི་རྒྱ་ཆེ་ཆུང་སྣ་ཚོགས་རེད་ཤག་སློབ་གྲྭ་དེ་ཚོ་ད་ལྟ་མུ་མཐུད་གནས་ཡོད་རེད། གནས་ཐུབ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ཁོ་རང་གི་འགྲོ་སོང་བཏང་མི་སྒེར་གཅིག་གིས་སློབ་གྲྭ་བཙུགས། སློབ་གྲྭ་དེ་འཛིན་སྐྱོང་བྱས་ནས་མ་བསྡད་ནས་ཐབས་ཤེས་གསུམ་གནང་གི་འདུག་དེ་ཁོ་རང་གལ་ཆེན་པོ་ཞེ་པོ་བརྩི་གི་འདུག་དེ་ག་རེ་ཟེར་ན་ཁོ་རང་གི་འགྲོ་སོང་བཏང་ནས་སློབ་གྲྭ་བཙུགས་ཡག་ཨ་ནི་ས་གནས་མང་ཚོགས་ཀྱི་ས་ཆ་དང་ཨ་ནི་དེ་ཅིག་ཨར་པོ་རྒྱག་ཡག་འཛུགས་སྐྲུན་གྱི་ཐོག་ལ་ཡ་ཁོ་རང་ཚོའི་ངལ་རྩོལ་གྱི་ནུས་ཤུགས་བཏོན་ཡག་ཨ་ནི་ས་གནས་ཀྱི་རྫོང་དང་ས་གནས་ཀྱི་ཅིག་སྲིད་གཞུང་གི་ངོས་ནས་སློབ་གྲྭའི་གི་འཛིན་སྐྱོང་དང་སློབ་གྲྭའི་གི་དགེ་རྒན་སློབ་གྲྭའི་ཅིག་ཉིན་རེ་ཉིན་རེ་གི་འགྲོ་སོང་དེ་ཚོའི་རིགས་ལ་ཡ་དེ་ག་ཟེར་རེད། ས་གནས་ཀྱི་གཞུང་གི་ཐེ་གཏོགས་བྱས་ཡོད་པ་བཟོས་དུས་ཨ་ནི་བཀྲ་ཤིས་ཚེ་རིང་ལགས་བཞུགས་མེད་པའི་ནས་སློབ་གྲྭ་དེ་མུ་མཐུད་གནས་ཐུབ་ཡག་གི་རྒྱུ་མཚན་གཙོ་བོ་ད་ས་གནས་རང་ལ་ཡ་འབྲེལ་བ་གནང་པ་དེ་རེད་ཤག་ད་ལྟ་ཡང་དེ་སོ་སོ་འགྲོ་བཞིན་པ་དེ་རེད་ཤག་ད་དེ་འདི་ལ་ལྟ་བ་ཡིན་ན་ཕྱིས་སུ་སྙན་ཐོ་བཏོན་པ་དེ་འདྲའི་ནང་རེད་འདུག་དེ་གཙང་ཕྱོགས་ཀྱི་ས་ཁུལ་དེ་ཚོའི་ནང་ལ་ཡ་ཡིག་རྨོངས་སེལ་བ། ཨ་ནི་ཕྲུ་གུ་དེ་ཚོ་ཡ་ཅིག་སློབ་གྲྭར་ཚུད་པའི་གྲངས་འབོར་དེ་ཚོ་ལ་ཡ་བཀྲ་ཤིས་ཚེ་རིང་ལགས་ཀྱིས་སློབ་གྲྭ་བཙུགས་པ་ལ་བརྟེན་ནས་ཁྱད་པར་ཞེ་དྲག་ཕྱིན་ཡོད་པ་དེ་གསལ་པོ་འཁོད་བསྡད་ཤག་ལགས་སོ། ད་ལྟ་ཁྱེད་རང་གོང་དུ་འདི་གསུངས་སོང་བ་ཅིག་ས་གནས་རྫོང་འདྲ་དེ་འདྲ་གི་ཐེ་གཏོགས་བྱེད་ཡ་དབང་ཚད་དེ་ཡོད་ཙང་ཅིག་ཁོ་རང་བཞུགས་མེད་པ་ཡིན་ན་ཅིག་རྒྱུན་འཁྱོངས་མདོག་ཁ་པོ་རེད་ཁྱེད་རང་དུ་གསུངས་སོང་། དེ་ཡིན་པ་ཡིན་ན་ད་གཙོ་བོ་ཅིག་འགན་འཁྱེར་མཁན་ཅིག་མེད་དུས་ལས་ཀ་ག་འདྲ་འདྲ་ཅིག་ཡིན་ན་ཅིག་གཙོ་འགན་འཁུར་མཁན་མི་དེ་མེད་དུས་ལས་དོན་ག་འདྲ་འདྲ་ཅིག་ཡིན་ན་འཐུས་ཤོར་ཡོང་གི་རེད་བསམ་གི་འདུག་ཅིག་ད་རྒན་བཀྲ་ཤིས་ཚེ་རིང་ད་ལྟ་མ་བཞུགས་ཙང་ཅིག་ཁོ་རང་མེད་པའི་སྐབས་དེ་ཅིག་ད་སློབ་གྲྭ་70ལྷག་བཙུགས་ཡོད་པ་དེ་ཚོ་ཅིག་མ་འོངས་པ་ཕྱོགས་ག་འདྲ་འདྲ་ཅིག་འགྱུར་གི་ཡོད་མེད་དེ་ཅིག་ས་གནས་མི་མང་ར་དེ་བློ་འཚབ་ར་དེ་ག་འདྲ་ཡོང་གི་ཡོད་པ་ཡིན་ན་ཅིག་བོད་པའི་སྤྱི་ཚོགས་ཀྱི་ཤེས་ཡོན་ཅན་དེ་ཚོ་ཁོ་རང་གི་སློབ་གྲྭ་དེ་ཚོ་ད་ག་འདྲ་ཡོང་ན་དེ་གླེང་ཕྱོགས་ག་འདྲ་འདྲ་ཅིག་གནང་གི་འདུག་འདི་ཁོ་རང་གི་བསམ་ཚུལ་བསམ་བློ་ར་བ་དེ་འདི་རེད་ཤག་གཙོ་བོ་འདི་ད་ད་གིན་གོང་དུ་ཞུས་པ་ནང་བཞིན། སློབ་གྲྭ་དང་པོ་བཙུགས་པའི་སྐབས་ཀྱི་འགྲོ་སོང་དང་ཅིག་དེ་ཚོའི་རིགས་དེ་ཁོ་རང་བཏང་ནས་ད་སློབ་གྲྭ་དེ་ཡར་ཕལ་ཆེར་རང་རྐྱ་འཕེར་བ་འདྲ་པོ་ཅིག་བཟོས། ད་དེ་ནས་འདི་དགེ་རྒན་བཏང་ཡ་དང་འཛིན་སྐྱོང་བྱེད་ཡ་དེ་ས་གནས་ཀྱི་མང་ཚོགས་དང་ས་གནས་སྲིད་གཞུང་གཉིས་ཀྱི་ལག་པ་ལ་བཞག་ཡོད་དུས། རྗེས་མ་ཁོ་རང་མ་བཞུགས་ནས་ལས་ཞེ་དྲག་ཞེ་དྲག་སྐྱོན་ཆེ་གི་མ་རེད་ཟེར་ཁོ་རང་བསམ་ཚུལ་དེ་གསུངས་དུས། ཁོ་རང་མ་གཤེགས་གོང་ནས་སློབ་གྲྭ་མང་པོ་ཅིག་ལ་ཁོ་རང་ག་ལེ་ག་ལེ་ད་ཁྱེད་རང་ཚོ་རང་རྐྱ་འཕེར་བ་རེད་ཟེར་ནས་འབྲེལ་བ་ཞེ་དྲག་མེད་པ་བྱས་ནས་སོ་སོ་སོ་འགྲོ་ཐུབ་པ་བཟོ་ཡག་གི་ཐབས་ཤེས་གནང་ཤག་དེ་གཅིག་རེད། ད་དཀའ་ངལ་ག་རེ་ཆགས་ཡོད་རེད་ཟེར་ན་བཀྲ་ཤིས་ལགས་ཀྱི་ཐེབས་རྩ་ཚོགས་པ་ཞིག་འདུག་བ། ཐེབས་རྩ་ཚོགས་པའི་ངོས་ནས་ཕྲུ་གུར་སློབ་ཡོན་སྤྲད་ཀྱི་ཡོད་རེད། རིགས་གཅིག་རྐང་འཛིན་གྱི་སློབ་ཡོན་སྤྲད་ཀྱི་ཡོད་རེད། ཨ་ནི་ད་དེ་མིན་གྱི་ཅིག་སློབ་གསོའི་ཐོག་ལ་ཡང་ལས་ཀ་མང་པོ་ཞིག་གནང་གི་ཡོད་རེད། ད་དེ་ཚོའི་རིགས་དེ་བཀྲ་ཤིས་ལགས་བཞུགས་མེད་དུས། ཕལ་ཆེར་དེ་ཚོའི་ཐོག་ལ་ཡང་ཅིག་སྐྱོན་ཆགས་ཀྱི་རེད་བསམ་གྱི་འདུག་ངས། ལགས་སོ། ད་ང་དྲི་བ་མཐའ་མ་དེ་འདི་ཅོང་ཚེ་རིང་ལགས། ད་ཅིག་རྒན་བཀྲ་ཤིས་ཚེ་རིང་ལགས་ཟེར་དུས་ཅིག་བོད་ཕྱི་ནང་གི་སྤྱི་ཚོགས་ནང་མི་ཁ་མཚན་མི་དཔེ་མི་སྲིད་པའི་བཀའ་དྲིན་ཅན་དང་བྱས་རྗེས་ཅན་རེད་ཟེར་མཁན་མི་ཁ་ཤས་ཅིག་ད་མི་དེ་བསམ་བློ་བཏང་སྟངས་དཔེ་མི་སྲིད་པའི་ཁྱད་མཚར་བོ་རེད་ཟེར་ཡང་ཅིག་ལྟ་སྟངས་མ་འདྲ་དེ་འདྲ་ཡོང་གི་རེད། ཅིག་ད་ད་ལྟའི་ཅིག་བོད་ཀྱི་གནས་སྟངས་འདི་ལ་ཞུ་བའི་ཅིག་རྒན་བཀྲ་ཤིས་ཚེ་རིང་དམ་པ་ཁོ་རང་གི་ཅིག་ཆབ་སྲིད་ཀྱི་ལྟ་བ་དེ་ཁོ་རང་གི་ག་རེ་ལངས་ཀྱི་འདུག་ཅིག་ཧ་ལམ་ཁོ་རང་གི་ཅིག་རྣམ་ཐར་འདྲ་དེ་འདྲ་ནང་དེ་ཅིག་འཁོད་ཡོད་བསམ་སོང་། དེ་གཙོ་བོ་ཁོ་རང་གི་ག་རེ་ཆབ་སྲིད་ཀྱི་ལྟ་བ་དེ་ག་རེ་རེད་ཤག་ད་ལྟ་བཀྲ་ཤིས་ཚེ་རིང་ལགས་མི་ག་འདྲས་རེད་ཟེར་ན། བཀྲ་ཤིས་ཚེ་རིང་ལགས་ད་གིན་གོང་ཞུས་ན་མི་ཁྱད་མཚར་བོ་རེད། ཡིན་ནའི་བཀྲ་ཤིས་ཚེ་རིང་ལགས་ཀྱི་རིན་ཐང་དེ་ག་རེ་རེད་ཟེར་ན་མི་དཀྱུས་མ་གཅིག་གི་བོད་པའི་མི་དཀྱུས་མ་གཅིག་གི་རེད་བ། དེ་སྔོན་སློབ་སྦྱོང་དང་ཅིག་སྐུ་དྲག་གི་རྒྱུད་པ་དང་ཅིག་བླ་སྤྲུལ་དེ་འདྲས་གང་ཡང་མ་ཡིན་པ་མི་དཀྱུས་མ་གཅིག་གི་བོད་པའི་རྩ་དོན་ལ་སོ་སོ་རང་གི་འགན་ལེན་ནས་སོ་སོ་ལ་ཡོད་ལྟ་བ་ཅིག་ཡོད་བྱས། ལྟ་བ་དེའི་ཆེད་དུ་ག་རེ་ཡིན་ནའི་ཅིག་བློས་བཏང་ཐུབ་ཡག་གི་སྙིང་སྟོབས་ཡོད་པ། ད་འདི་བཀྲ་ཤིས་ཚེ་རིང་ལགས་ཀྱི་གཟི་བརྗིད་འདྲ་པོ་དེ་རེད། ཆབ་སྲིད་ཀྱི་ཐོག་ལ་ཡ་ད་ཁོ་རང་གིས་བཀའ་མོལ་མང་པོ་གསུངས་ཡོད་རེད། ངས་ད་སྙིང་པོར་བསྡུས་པ་ཡིན་ན། ཁོ་རང་གི་མི་རབས་འདི་གི་ལས་འགན་དེ་གལ་ཆེ་ཤོས་ག་རེ་ཟེར་ན། རྒྱ་མི་བོད་ལ་སླེབས་པ་དེ་གོ་སྐབས་ལ་བརྩིས་ནས། དེ་གོ་སྐབས་ཡག་པོ་ཞིག་ལ་བརྩིས་ནས་གོ་སྐབས་དེ་བེད་སྤྱོད་ཡག་པོ་བཏང་། བློས་གཏོང་བྱས། བོད་ལ་ ཡར་རྒྱས་བཏང་ཡག་གི་ཐོག་ལ་བོད་ལ་འགྱུར་བ་བཏང་ཡག་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེ་ཤོས་རེད། ཨ་ནི་གཅིག་བོད་རང་བཙན་བྱེད་མ་བྱེད་ཟེར་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་དེ་ཁ་ཕྱོགས་ག་པར་འགྲོ་མ་འགྲོ་ཟེར་དེ་མ་འོངས་པའི་གི་མི་རབས་གསར་པ་ཚོས་ཀྱི་ཐག་བཅད་ཡ་རེད། མ་འོངས་པའི་མི་རབས་གསར་པ་ཚོས་ད་ལྟ་རྒྱ་མིའི་འོག་ལ་ཡ་བསྡད་ན་འགྲིག་གི་འདུག་སྐྱིད་པོ་འདུག་དྲན་ན་ནི་མུ་མཐུད་བསྡད་ན་འགྲིག་གི་རེད། མ་འོངས་པའི་མི་རབས་གསར་པ་ཚོས་ཨ་ནི་རྒྱ་མིས་གཉའ་གནོན་བཏང་བྱུང་། རྒྱ་མིས་བཙན་གནོན་བྱས་བྱུང་། རྒྱ་མིའི་འོག་ལ་སྐྱིད་པོ་མི་འདུག་དྲན་གྱི་ཡོད་ན་ཨ་ནི་ཁོང་ཚོས་རང་བཙན་རྩོད་ནའི་རེད། ག་རེ་རྩོད་ནའི་ད་དེ་འཐབ་རྩོད་གནང་ན་འགྲིག་གི་རེད། ཁོ་རང་གི་ཆབ་སྲིད་ཀྱི་ལྟ་བ་རུ་ད་སྙིང་པོ་བསྡུས་ན་དེ་འདྲ་རེད། ལགས་སོ། ཆུང་ཚེ་རིང་ལགས། ད་ལྟའི་དེ་རིང་ང་ཚོ་གཅིག་ད་སྐབས་སུ་བབས་པའི་ནི་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ཁྱེད་རང་གིས་ང་ཚོ་དཔེ་དེ་ད་མཚན་གུང་དཔེ་དེ་དུས་ཚོད་ཆེ་བོ་ཡིན་དུས་ཡིན་པའི་སྐབས་དེ་ང་ཚོ་བཀའ་མོལ་གནང་བ་དེ་ཐུགས་རྗེ་ཆེ། དེ་ནས་ང་ཚོ་འདི་ནས་བར་མཚམས་ཅུང་ཙམ་ཅིག་བཞག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན། ད་ཆ་Voice of America ཨ་རིའི་